གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་གྱི་ཀྲུང་ཧྭ་སུས་རབས་སྨྱུག་ལུགས་ཅེས་པའི་མུ་འབྲེལ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། དེ་རིང་ང་ཚོས་ཆེད་དུ་མགོ་ལོག་བོད་རིགས་རང་སྐྱོང་ཁུལ་གྱི་ཁུལ་དཔོན་ཟུར་པ་དང་བོད་ཀྱི་རིག་གནས་ཆེད་མཁས་ལོ་ཙཱ་བ་ཆེན་མོ་མགོ་ལོག་རྣམ་རྒྱལ་ལགས་གདན་འདྲེན་ཞུས་ནས་ཀྲུང་ཧྭ་སུས་རབས་སྨྱུག་ལུགས་ཀྱི་སྐོར་ནས་ཁ་བརྡ་བཟོ་གི་ཡིན། རྒན་རྣམ་རྒྱལ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བོད་ཀྱི་ལོ་ཙཱ་བ་ཆེན་པོ་མགོ་ལོག་རྣམ་རྒྱལ་ལགས་ནི་ཕྱི་ལོ་1954་ལོར་མཚོ་སྔོན་ཞིང་ཆེན་མགོ་ལོག་བོད་རིགས་རང་སྐྱོང་ཁུལ་གཅིག་སྒྲིལ་རྫོང་གི་གྲོང་ཁྱིམ་ཕལ་བ་ཞིག་ཏུ་སྐུ་འཁྲུངས། མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོ་སོགས་ལས་རྒྱ་བོད་སྲོལ་རྒྱུན་རིག་གནས་ལེགས་པར་བསླབས་ནས་སྔ་ཕྱིར་དགེ་རྒན་དང་སློབ་གཙོ། སློབ་གསོ་ཅུས་ཀྲང་། རྫོང་ཨུའི་ཧྲུའུ་ཅི། ཁུལ་དཔོན་སོགས་ཀྱི་ལས་འགན་བཞེས་པའི་ཞོར་དུ། ཞོགས་སྔ་ལངས་དང་དགོང་ཕྱི་ཉལ། དཀའ་ངལ་ཁྱད་བསད་ཀྱིས་གཙུག་ལག་བཞི་དང་བསྟན་བཅོས་ལྔ། ཁང་ཆེན་དམར་པོའི་རྨི་ལམ་དང་གཙུག་ལག་འབྲུ་གསུམ་མ། རྒྱལ་ཁབ་གསུམ་གྱི་སྤྲུལ་སྒྲུང་སོགས་ཀྲུང་ཧྭ་གནའ་དཔེ་གྲགས་ཅན་པོ་ཏི་40་ལྷག་བོད་ཡིག་ཏུ་བསྒྱུར་ནས། རྒྱ་བོད་རིག་གནས་སྤེལ་རེས་དང་མི་རིགས་མཐུན་སྒྲིལ་ལ་སྐུལ་སྤེལ། ཀྲུང་ཧྭ་མི་རིགས་ཐུན་མོང་འདུས་གྲུབ་ཀྱི་འདུ་ཤེས་སྲ་བརྟན་གཏོང་བར་མཛད་རྗེས་རྨད་དུ་བྱུང་བ་བཞག། ལགས་སོ། ད་རྒན་ལགས་གོང་དུ་བརྙན་ཐུང་ལ་ལྟ་དུས་གཙུག་ལག་བཞི་དང་བསྟན་བཅོས་ལྔ། དེ་ནས་རུའུ་ལུགས་ཀྱི་གཙུག་ལག་འབྲུ་གསུམ་མ། ཐང་ཁང་དམར་པོའི་རྨི་ལམ། རྒྱལ་ཁབ་གསུམ་གྱི་སྤྲུལ་སྒྲུང་ལ་སོགས་པ་མང་པོ་རྒྱ་ཆེ་བརྩི་འོང་དུས་དཔེ་ཆ་དེབ་40་ཐམ་པ་ནང་བཞིན་དེ་ད་བོད་ཡིག་ལ་ཚུར་བསྒྱུར་འདུག་ཨ་རྒན། ལགས་སོ། དེ་ཡིན་དུས་ངོ་མ་དེབ་40་ཟེར་དེ་ཧ་ཅང་གྲངས་ཀ་མང་པོ་ཞིག་རེད་ཨ་རྒན་ལགས། ལགས་སོ། དེ་རྒན་ལགས་ཀྱིས་འདི་འདྲའི་གི་ད་ང་ཚོ་ཀྲུང་ཧྭ་གི་སྲོལ་རྒྱུན་གྱི་རིག་གནས་ཀྱི་ཉིང་བཅུད་ལྟ་བུ་མང་པོ་ཞིག་དེ་བོད་ཡིག་ལ་ཚུར་བསྒྱུར་གི་བསྒྱུར་གི་ཀུན་སློང་འདྲ་བོ་དང་བསམ་པ་ན་ག་འདྲ་ཞུས་ན་རྒན་ལགས། ལགས་སོ། ད་སྤྱིར་བཏང་གི་ཀྲུང་ཧྭ་མི་རིགས་དེ་མི་རིགས་56་ཡོད་གི། ལགས་སོ་རྒན། དེ་རྒྱ་མི་རིགས་འདྲ་ཟིག་མཚོན་རྒྱུ་ན་ད་འུ་ཆོ་མྱི་གྲངས་དུང་ཕྱུར་14་གི་ནང་ནས་13་འདྲ་ཟིག་ད་རྒྱ་མི་རིགས་རེད། ལགས་སོ་རྒན། དེ་ལ་ད་སྔོན་ཆད་ལོ་མང་བོ་གི་རིང་དེ་གཙུག་ལག་མང་བོ་ཟིག་དཔེ་སྐྲུན་ད་པར་བྲིས་པར་སྐྲུན་བྱས་ཡོད་ནི་དེ་གི་མི་རིགས་ཟིག་རེད། ད་ངས་སྡོམ་ཚིག་ཟིག་ག་ར་ན་ད་སྔོན་ཆད་གནའ་གི་ཡི་གེ་ཅན་པོ་དེ་ཕལ་ཆེར་ཁྲི་འབུམ་15་འདྲ་ཟིག་ཡོད་གི། དེ་མོ་ཡི་གེ་ཡོད་གི། འོ་ན་ད་ཁྲི་འབུམ་15་ཡིན་ན་ད་ད་བར་དུ་ཞི་ཅིན་ཕིན་ཙུང་ཧྲུའུ་ཅི་གིས་ད་གསུང་གོ་ནི་རེད། ད་འུ་ཆོ་ཀྲུང་ཧྭ་མི་རིགས་ནི་སྡོང་པོ་གཅིག་དང་འདྲ་གི་ཟེར། རིག་གནས་ཡང་སྡོང་པོ་གཅིག་དང་འདྲ་ཟེར། ལགས་སོ་རྒན། དེ་ད་རུའུ་ལུགས་པ་དང་ཏའོ་ལུགས་པ། དེ་ནས་ཤཱཀྱའི་ལུགས་ཀྱི་གཞུང་ལུགས་འདི་ཐམས་ཅད་སྡོང་བོ་སྡོང་ཤིང་ཡིན་ཟེར། རྒན། སྡོང་བོ་གི་སྡོང་ཤིང་ཡིན་ཟེར། ལགས་སོ་རྒན། མི་རིགས་གྲངས་ཉུང་གི་རིག་གནས་ཐམས་ཅད་ནི་སྡོང་བོ་དེའི་ཡལ་ག་གི་སྟེང་གི་ལོ་མ། ལོ་འདབ་ལོ་མ་འདྲ་བ་ཡིན། མེ་ཏོག་ལྟ་བུ་ཡིན་ཟེར། དེ་མོ་ཞིག་གསུངས་ཡོད་གི། དེས་ན་ད་འུ་ཆོ་རྒྱ་མི་རིགས་ལོ་རྒྱུས་ལོ་5000་ཡར་མར་གི་ལོ་རྒྱུས་ཡོད་ནི། ཡིག་ཆ་ཡང་ཡི་གེ་ཡང་དེ་མོ་གི་གཙུག་ལག་མང་ཡོད་ནི། དེ་མོ་ཟིག་རེད། དེ་ནང་ལག་ཆ་ཡང་ཧོན་ད་མང་ནི་དེ་མོ་ཟིག་རེད། དེ་ནས་ཁུང་ཙི་ལ་ཁིར་གེ་ཁུང་ཙི་གསུང་སྒྲོས་ཟེར་གྱི་དེ་མོ་ཟིག་ཡོད་གི་མོ། དེ་གསུང་སྒྲོས་ནང་ད་ཚན་པ་501་ཡོད་ནི། དེ་མོ་ཟིག་རེད། ལེའུ་20་གི་བདག་ཉིད་ཅན་གི་དེ་མོ་ཟིག་རེད་མོ། དེ་ར་ཁུང་ཙི་ཁོང་རང་གི་ཞལ་དངོས་སུ་གསུང་ངེ་བྲིས་བཏང་ནི་དེ་མོ་ཟིག་མ་རེད། ཁོང་དང་སློབ་མ་ཐམས་ཅད་ཀྱིས་ཕན་ཚུན་དུ་ཞལ་བརྡ་གནང་གོ་ནི་སྐབས་སུ། དྲི་བ་དྲིས་ལན་གི་རྣམ་པ། དྲི་བ་དྲིས་ལན་གི་སྐོར་དེ་གིས་ད་སློབ་མ་རེ་གི་ཟིན་བྲིས་བཏབ་བཏང་ནི་དེ་མོ་ཟིག་རེད། དེ་ད་ཙུན་ཙི་ཟེར་བའི་སློབ་མ་ཟིག་ཡོད་པའི་དེའི་སློབ་མ་ཟིག་གིས་ད་ཟིན་བྲིས་བཏབ་པའི་དེ་མོ་ཡིན་ནི། དེ་མོ་ཟིག་རེད། དེ་གི་ད་དེའི་སྟབས་ཀྱིས་ད་དཔེར་ན་གཙུག་ལག་པོ་ཏི་བཞི་བ་གི་ནང་ནས་ཁུང་ཙིའི་གསུང་སྒྲོས་ནང་ན་ད་ཙུན་ཙི་གིས་གཅིག་བཤད་ནི་རེད། ཙུན་ཙི་ད་ནི་ཁུང་ཙི་གཉིས་ཀྱིས་གཅིག་དྲི་བ་དྲིས་ལན་འདི་ཡིན་ཟེར་དེ་ཡིན་ཟེར་དེ་མང་ང་ཟིག་ཡོད། དེ་ཡོད་རྒྱུ་བོ་དེ་ཆི་ག་རེད་ཟེར་ན་ད་ཙུན་ཙི་གི་སློབ་མ་ཟིག་གིས་ཟེར་གཞུང་གི་བསྡུ་བ་འདྲ་བོ་མཛད་ནི་རེད་མོ། ད་འུ་ཆོས་བཀའ་བསྡུ་བ་མཛད་ཟེར་གོ་ནི་རེད། བསྡུ་བ་འདྲ་བོ་མཛད་ནི་རེད། ད་དེའི་ནང་ནས་ཡང་ཁོང་ཆོ་སྙིང་བཅུད་ཡོད་གི། ད་སྙིང་བཅུད་ཆི་མོ་རེད་ཟེར་ན་ད། གཅིག་རིག་གནས་འདི་འུ་ཆོ་མི་རིགས་འདིའི་བསམ་བློའི་གར་སྟེགས་ཀྱི་སྟེང་ནས་ད་ལོ་མང་བོ་དེ་བསྡད་བཏང་ནས། དེའི་ཤུགས་རྐྱེན་འདྲ་བོ་ར་ཧོན་ད་ཆེ་ནི་དེ་མོ་ཡོད། དེའི་ནང་ནས་གཙོ་བོ་ད་རུའུ་ལུགས་པ་ར་ཏའོ་ལུགས་པ་དེ་ནས་ད་ཤཱཀྱའི་ལུགས་འདི་ཆགས་པ་རེད། དེའི་ནང་གི་ར་ཁིར་ཆོ་ས་སྐྱེས་རྡོ་སྐྱེས་ཅན་པོ་འདི་ད་རུའུ་ལུགས་པའི་རིགས་རེད། ལགས་སོ། རིག་གནས། རུའུ་ལུགས་པའི་འཕྲོ་ནས་ད་ཏའོ་ལུགས་པ་རེད། ཨང་ཀི། དེ་ནས་ད་རུའུ་ལུགས་པ་ལྟ་བུ་ལ་མཚོན་རྒྱུ་ན་ཁིར་གི་གཙུག་ལག་པོ་ཏི་བཞི་དང་བསྟན་བཅོས་ཆེན་མོ་ལྔ་ཟེར་རྒྱུ་ཟིག་ཡོད། དེ་ད་གཙོ་བོ་རེད། ད་གཙོ་བོ་རེད། ད་སྔོན་ཆད་མཁས་པ་མང་ང་གི་ད་ཞིབ་བསྡུར་ཡེ་ཡོང་ནས་དེའི་ནང་ནས་བཅུད་འདྲ་བོ་ས་ར་བླངས་འོང་ནོ་ད་དེ་རེད་མོ། དེ་ཡིན་དུས་ད་རུའུ་ལུགས་པའི་བསྟན་བཅོས་འདི་ཆ་བོ་ད་སྔ་ན་འུ་ཆོའི་བོད་ཡིག་ག་སྔོན་ཆད་བསྒྱུར་མ་མྱོང་ཟིག་བསྒྱུར་མ་མྱོང་ན་འུ་ཆོ་ས་ར་ཅིག་བསྒྱུར་བཏང་ན་འུ་ཆོ་མི་རིགས་གྲངས་ཉུང་དེ་ཡང་ཅིག་དེ་རིག་གནས་ཚུར་ལེན་གི་སྐོར་དེ་ཕན་ཁེ་ཧོན་ད་ཡོད་རྒྱུ་རེད་དུ་འདོད་ལི་ད། དེ་གཙུག་ལག་པོ་བཞི་དེ་སྔ་ན་བསྒྱུར། གཙུག་ལག་པོ་བཞི་སྔ་ན་བསྒྱུར་བཏང་ངས་ད་དེའི་ནང་ནས་ད་གཙོ་བོ་ཁུང་ཙི་གི་གསུང་རྩོམ་འདི་ཆགས། ལགས་སོ་གི། དེ་ནས་ད་མིན་ཙི་གི་གསུང་རྩོམ་རེད། ད་དེ་གཉིས་ཀྱི་ཁིར་གི་ལུགས་འདྲ་བོ་ཁོང་མིན་གི་ལུགས་ལྟར་ཟེར། དེ། ད་རུའུ་ལུགས་ཀྱི་བསྟན་བཅོས་ནང་ནས་ཁོང་མིན་གྱི་ལུགས་ཟེར། དེ་ནས་ད་མིན་ཙི་རེད། མིན་ཙི་ད་ཁོང་གཉིས་བར་ལོ་260་ཐམ་པ་ཅིག་ལོ་260་གི་འཕྲོ་ནས་ད་མིན་ཙི་འཁྲུངས་ནས་དུང་ཟེར་རེད་མོ། དེ་གཉིས་ཀ་ད་ཁིར་གཉིས་ཀྱི་ཆི་ཟིག་ཡོད་རིག་པའི་གཞུང་ལུགས་འདྲ་བོ་ད་ཁོང་གཅིག་རེད། དེ་གི་ད་ཁོང་མིན་ཟེར་དེ་མོ་ཟེར་གི་ཡོད། རུའུ་ལུགས་ཀྱི། ཨ་ཡ་རུའུ་ལུགས་པ་དེ་ད་སྟོན་པ་ན་གཉིས་ར། རུའུ་ལུགས་ཀྱི་སྟོན་པ། རུའུ་ལུགས་ཀྱི་ད་སྟོན་པ་རེད། ད་འུ་ཆོའི་ཤིང་རྟའི་སྲོལ་འབྱེད་དེ་རེད། རེད། ཤིང་རྟའི་སྲོལ་འབྱེད། ཤིང་རྟའི་སྲོལ་འབྱེད། ལགས་སོ་གི། རུའུ་ལུགས་པའི་སྟོན་པ་རེད། དེ་འདི་ད་དེ་ད་གཞུང་ལུགས་པོ་བཞི་གི་ནང་ནས་ད་ཁུང་ཙི་མིན་ཙི་ཟེར་ད་ཁིར་གཉིས་ཀྱི་དེ་མིང་གི་བཏགས་གི་ད་འུ་ཆོའི་ས་སྐྱའི་ལེགས་བཤད་ཟེར་ནོ་དེ་མོ་གི་རེད། མིང་གི་བཏགས་གི་དེ་མོ་ཡོད་ནི་རེད། དེ་སྔ་ནས་ད་རླབས་ཆེན་གྱི་གཞུང་ཟེར་གྱི་ཟིག་ཡོད། དེ་ནས་དབུས་འཛིན་གྱི་གཞུང་ཟེར་གྱི་སོང་། དེ་གཉིས་ཀ་དེ་བརྩམས་ནོ་སུ་རེད་ཟེར་ན་ད་ཁུང་ཙི་གི་ད་ཁ་ནས་སློབ་མ་ཐམས་ཅད་ཀྱི་ཡང་དེ་མོ་ཡི་བསྡུ་བ་མཛད་དང་ནས་བཀའ་བསྡུ་བ་ཡི་ལུགས་ཀྱི་བསྟན་བཅོས་ཟེར་རྒྱུ་དེའི་ནང་གི་ད་ས་བཅད་དེ་གཉིས། ས་བཅད་ཟེར་རྒྱུ་མ་རེད། ད་འདི་ག་གཉིས་རེད། ལེའུ་གཉིས་རེད། ལེའུ་དེ་གཉིས་ཀ་ཡར་ར་བླངས་ངས་ད་པོ་ཏི་བཞི་བཞག་ནི་རེད། དེ་ར་རླབས་ཆེན་ཟེར་བའི་དོན་དག་འདི་ཆི་ཟིག་རེད་ཟེར་ན་ད་ཅིག་སློབ་སྦྱོང་བྱས་ཡི་གེ་སོགས་ཨ་ཙ་ཟིག་ད་སྟོང་ལྔ་དྲུག་རེ་དེ་མོ་ཡར་མར་ཤེས་ད་བ་ནི་ཟིག་གི་ད་འདོན་རྒྱུ་ནི་གི་དེ་གི་ད་རླབས་ཆེན་ཟེར་ནི་རེད། དེ་གི་大学ཟེར་རྒྱུ་དེ་དེའི་དོན་དག་རེད། 中庸ཟེར་རྒྱུ་ད་ཕལ་ཆེར་དེ་中庸ཟེར་ད་དབུ་མའི་ལམ་ཟེར་ད་དཀྱིལ་ནས་ཅིག་འཇོག་དགོས་ནི་དེ་མོ་ད་འདི་གི་ཆབ་སྲིད་དང་རྒྱལ་སྐྱོང་ད་མྱི་གཞི་གང་གི་སྟེང་ཡིན་ནོ་འདི་འཇོག་ནི་དེ་མོ་ཟེར་མོ། དེ་མོ་ཟེར། དེ་མོ་ཟེར་འདི་ད་དེ་བཞི་དེ་ཧོན་ད་ག་ཅིག་དེ་ད་གཙུག་ལག་པོ་བཞི་རེད། དེ་ནས་བསྟན་བཅོས་ཆེན་པོ་ལྔ་རེད། བསྟན་བཅོས་ཆེན་པོ་ལྔ་གི་ནང་གཅིག་སྙན་ངག་རེད། ད་སྙན་ངག་ད་སྔོན་གི་དང་མ་གི་གདོད་མ་གི་དུས་གི་ད་རྒྱ་གི་སྙན་ངག་དེ་ཅན་པོ་དེ་རེད། ད་འུ་ཆོ་ཡིན་ན་ད་ཏུན་ཧོང་ནས་ས་ར་གཏེར་ཡིག་ཐོན་གོ་ནི་ཅན་པོ་དེའི་སྐོར་གི་ད་དེ་བོད་གི་ད་འདི་སྙན་ངག་མེ་ལོང་མ་སོགས་མ་དར་ནས་སྔོན་གི་འབྲི་སྟངས་དེ་མོ་ཟིག་རེད། ལགས་སོ། དེ་མོ་ཡིས་བྲིས་ཡོང་ནི། དེ་མོ་གི་སྙན་ངག་ཟིག་རེད། དེ་མྱིང་ང་ད་诗经ཟེར། སྙན་ངག་གི་བསྟན་བཅོས་ཟེར། དེ་ནས་ད་སྤོར་ཐང་རེད། སྤོར་ཐང་ད་རྩིས་རེད། གཙོ་བོ་རྩིས་རེད། རྩིས་གི་ནང་ནས་ཡང་ཆབ་སྲིད་གི་དེ་མཚན་ཉིད་གི་ལྟ་ཚུལ་ཀྱག་ཅིག་ཡོད་ནི་དེ་མོ་གཙོ་བོ་ད་མཚན་ཉིད་རིག་པ་ཁུ་བཤད་གོ་ནི། དེའི་ཞོར་དུ་ད་ཡང་ཅིག་རྩིས་སོགས་ཡོད་ནི་དེ་མོ། ད་འུ་ཆོ་སྤར་ཁ་བརྒྱད་ཟེར་གྱི་འདྲ་འདྲ། ད་འུ་ཆོ་གདགས་སྲིབ་ཟེར་ཡིན་ཡང་པ་ཀ་ཟེར་དེ་དེ་བཤད་གོ་ནོ། དེ་ད་ནི་ད་དེ་ཐོག་མའི་སྐྱག་གཞི་ཟེར་དེ་མོ་བཤད་གོ་ནོ། དེའི་སྐོར་དུ་太极ཟེར་ཅིག་བཤད་གོ་ནོ། དེའི་སྐོར་དུ་ད་ཧོན་ད་མང་བཤད་གོ་ནི་དེ་མོ་ཟེར། ད་གཙུག་ལག་ཐམས་ཅད་ཀྱི་རྒྱལ་པོ་ཡིན། ཡི་གེ་ད་རིག་གནས་ཐམས་ཅད་ཀྱི་འབྱུང་ཁུངས་ཡིན་ཟེར། དེ་གདེང་འཇོག་ཀྱག་ཅིག་ཐོན་ནི་རེད། དེ་དག་ད་གཉིས་རེད། དེ་གི་ད་尚书ཟེར་དེ་མོ་དཔེ་ཆ་ཚོ་ད་དེ་གཙོ་བོ་ལོ་རྒྱུས་རེད། དེབ་དེ་ལོ་རྒྱུས་རེད། དེ་ནས་ད་ལུགས་ཀྱི་བསྟན་བཅོས་ཟེར། ལུགས་ཀྱི་བསྟན་བཅོས། ལུགས་ཀྱི་བསྟན་བཅོས་ཀྱི་ནང་ན་ད་ཚན་པ་མི་འདྲ་ནི་ཟིག་གི་ད་ད་50འི་ནང་ཟིག་ཡོད། དེའི་ནང་ད་ཅིག་ཞིབ་མོ་ཡིས་ད་ལུགས་ཅིག་གུས་ལུགས་འདི་ཆི་གེ་དགོས་གི། ད་འདི་སྤྱིར་གི་ལུགས་ཀྱི་སྐྱོང་བ་གུས་ལུགས་ཀྱི་སྐྱོང་བ་ཟིག་དེ་མོ་སྐྱོང་དགོས་གི་མོ། རྒྱལ་ཁབ་འདི་སྐྱོང་ཚེ་ད་ཞིབ་མོ་ཡིས་མཐར་ཆགས་སུ་སོང་བ་ནི་དེ་མོ་ཟིག་རེད་མོ། ད་ཅིག་ལྟ་རྒྱུ་ན། ད་ངས་རྩེད་མོ་རྩེས་ནས་ཡ། ད་ཁ་བརྡ་ཡིན་ན་ད། ཁ་བརྡ་ཡིན་དུས་རྩེད་མོ་རྩེས་དེ་གི། ལགས་སོ། ད་སྔོན་ཆད་གི་མྱི་རྒྱ་གི་མྱི་དེ་མཚར་བོ་རེད་ཟེར་གི། རྒན་པོ་ཟིག་ཡོང་བཏང་ན་ཁིར་གི་ཕ་མ་ཚོ་སྒར་གེ་ལོག་སོང་ན་ནང་དེ་བུ་དང་བུ་མོ་ཡོང་བས་དེ་ང་ནི་བུ་ཚིག་ག་བརྡ་ལས་འདང་སོ་ཨར་ཉུང་ཐ་ཨབ་བདེ་ཐ་ཆི་མོ་རེད། དེ་མོ་ཟིག་ང་ན་འཚམས་འདྲི་དགོས་གི། ལགས་སོ་གི། དེ་ནས་ད་ད་ཞར་བྲི་སྐྱེ་གི་ཆེ་འདྲ་དེ་མོ་དེ་ཡར་འབུད། ཁ་ཕྱིར་སྐྱེ་གི་ཆེ་འདྲ་དེ་མོ་དེ་འབུད། དེ་ནས་གསང་ཤོག་འདྲ་དེ་མོ་དེ་མདུན་དུ་བཞག་སོག་ཤང་སྐྱེ་འདྲ་དེ་མོ་དེ་བཞག་དེ་ནས་ཟ་མ་ཡར་ཁྱེར་རུང་ཟ་མ་དེ་ཐམས་ཅད་ཕ་མ་སོ་དྲངས་ཚར་རྒྱབ། ཕ་མ་སོ་ཟ་མ་ཟོས་ཚར་རྒྱབ་ད་བུ་རྒྱུད་གི་ཟ་གོ་ནི་དེ་མོ་ཟེར་རེད་མོ། དེ་མ་ན་ང་ན་བར་རྒྱུ་གི་མི་ཟ་རྒྱུ་དེ་མོ་གི་དེ་མོ་གི་སྲོལ་རེད། དེ་ནས་ད་ཕ་མ་སུ་ཟ་མ་ཟོས་ཚར་སོང་ཚར་རྒྱབ་ད་ཅིག་འགྲངས་ཡོད་ནི་མེད་ནི་ན་དེ་ཟ་མ་དེ་ཟོས་ཡི་ཅིག་ཕ་མ་ཚོ་བསྡད་གི་ཡོད། ཧོང་བོ་ཚོ་བསྡད་གི་ཡོད་ནི་ན་མེད་ནི་ན་དེ་མོ་དེ་ཚོ་དྲིས་དང་ད་ཕ་མ་ཚོ་ཧོང་བོ་བསྡད་སོང་བསྡད་གི་དེ་ཅང་ཟ་མ་ཟོས་ཡི་ཅང་འགྱུར་ལྡོག་ཆེ་མེད་གི། ད་འགྲངས་སོང་ནི་རེད། ད་ཆོག་ཆོག་ད་ཁོང་ཆོ་ཚིམ་སོང་ནི་ད་ཆ་བོ་ཆ་བོ་ཟ་ནས་སོང་ཟིན་ན་ད་ཁིར་ཆོ་ཕྱིར་ར་སོང་བས། ད་ཟི་ལ་ཟ་མ་གཞན་ནས་ཟ། ཨ་ལ་དེ་མོ་ཟེར་རེད། ད་ལུགས་ཀྱི་བསྟན་བཅོས་འདི་ད་ཧོན་ད་ཁོ་ནི་དེ་མོ་ཟེར་རེད་མོ། ད་དེ་ནང་ད་ཕལ་ཆེར་རིག་གནས་ཀྱི་ད་ཅིག་བཀའ་སྐོར་འཚོ་བའི་ཁྲོད་ཀྱི་བཀའ་སྐོར་འདི་ཐམས་ཅད་དེ་ནང་བྲིས་ཡོད་གི། ལགས་སོ་གི། དེ་གི་ད་左传 传 ཟེར། 春秋 春秋 ད་左传 ཟེར། 左丘明 གིས་བྲིས་དང་ནི་左传 ཟེར་ཡིན། དེ་ད་ཕལ་ཆེ་བ་ལོ་རྒྱུས་རེད། ལོ་རྒྱུས་ནང་གི་ར་ཧོན་གི་ཐོག་མ་མ་བོ་དང་བོ་མ་བོ་རེད། ལགས་སོ་གི། ད་དེ་མོ་ལྔ་ཡོད་གི་ཡ། བསྟན་བཅོས་ཆེན་མོ་ལྔ། གཙུག་ལག་པོད་བཞི་ཟེར། ད་ན་ནང་ར་ངས་དེ་བཤད་གི་ད་ལ་ར། རེད་རེད་རེད། ཨ་ལ་བཤད་གི་ད་ར་ར། ད་དེ་ཆོ་བ་སྔ་ན་གཅིག་གྱུར་བཏང་ན། ད་ད། ད་དེ་སྔོན་ཆོ་ཁིར་ཆོ་ད་མང་ང་གི་ནང་ནས་ས་ར་བཅུད་འདྲ་བོ་བླངས་འོང་ནོ། རུའུ་ལུགས་པའི་བསྟན་བཅོས་གི་ནང་ནས་འཛིན་ནི་རེད། རུའུ་ལུགས་པའི་བསྟན་བཅོས་ནང་ནས་བཅུད་འདྲ་བོ་བླངས་འོང་ནོ་དེ་རེད་མོ། ད་དེ་ཚོ་ཅིག་བསྒྱུར་བཏང་ན་འོ་ད་ཕན་ཁེ་ཐོགས་ཆེ་ཡོད་ཀྱི་རེད། ད་རྒྱ་མི་རིགས་འདི་ད་འུ་ཆོ་ད་ཡིང་གི་གནའ་ནས་ད་བར་འབྲེལ་བ་ཡོང་ནི་རེད་ར། ད་རུང་ཧོན་གི་ར་ཡིང་གི་འབྲེལ་བ་འཇོག་དགོས་ཀྱི་རེད་མོ། དེས་ན་ད་འུ་ཆོ་སྤྱིར་གི་ད་རུའུ་ལུགས་ཀྱི་བསྟན་བཅོས་ན་འདྲ་གི། ཏའོ་ལུགས་ཀྱི་བསྟན་བཅོས། ཀྲུང་ཧྭ་མི་རིགས་ཀྱི་ད་རེས་ཀྱི་གསུང་རབ་ཟིག་རེད་མོ། རེད། ད་འུ་ཆོ་ཤེས་ན་ར་འགྲིག་འགྲིག་ད་འོ་ནི་རེད་མོ། ད་འུ་ཆོ་ར་ཤེས་དགོས་ནི་ཟེར། ཨ་ལས་ཤེས་དགོས་ནི་ཟེར། དེ་གི་ད་ངས་དེ་གི་ད་དེ་དེ་མོ་དེ་ཕན་ཐོགས་ཀྱི་རེད། ཕན་ཚུན་གི་གསུང་གཙུག་ལག་འདི་ཆེ་བོ་བརྗེ་རེས་ཡིན་ན། ད་འདི་ཕན་པ་ཅག་ཅིག་རྒྱ་ཆེ་གི་བསམ་མི་ད་དེ་དེ་སར་ཡིར་ནི་ཡ། ཡིར་སྐྱེ་དོ་མི་གི་འདྲ་བ་དུ་མོ་རེད། རེད་རེད་རེད། ལགས་སོ་ལགས་སོ། ད་དཔེ་ཆ་གཅིག་བསྒྱུར་ན་ཡང་དེ་རིང་སང་ཉིན་དཔེ་ཆ་གཅིག་ཕར་ལ་ཞུ་ཤོ་ལོ་ཀ་གཅིག་བསྒྱུར་གི་ན་ཡང་དཀའ་ལས་ཁག་པོ་འདུག་བ་རྒན་ལགས། ཡང་ངས་འདི་འདྲ་བསམ་འོང་དེ་ལ། དཔེ་ཆ་ས་པོ་ཏི་40་འདྲ་ཞིག་བསྒྱུར་དགོས་དུས་དེ་ལ་རྒན་ལགས་ཀྱིས་ལོ་དེ་འདྲ་མང་པོ་ལ་རྒྱུན་འཁྱོངས་བཟོ་དགོས་ན་ལས་སླ་པོ་ཡོད་ས་མ་རེད་ཨ། ལགས་སོ་ལགས་སོ། རྒན་དེ་འདྲའི་གི་དཔེར་ན་ལོ་དེ་འདྲ་མང་པོ་ལ་དཔེ་ཆ་ཨ་འདྲ་མང་པོ་ཅིག་རྒྱུན་འཁྱོངས་བཟོ་ཐུབ་རྒྱུ་གི་སེམས་ཤུགས་འདྲ་བོ་དེ་ག་ནས་བཙལ་ཞིག་རྒན་ལགས། ད་ཉི་ཟླ་ཁིར་གེ་གི་དགའ་སྟངས་བཟོ་དགའ་ས་བཟོ་དགོས། ལགས་སོ་རྒན། དེ་སྐོར་དེ་ཡང་ཅིག་སྐྱིད་པོ་ཡིན་འདུག་རྒྱུ་དགའ་ནི་རེད། སྐོར་དེ་ཡང་བྱ་བ་འདི་ལས་གསར་རྒྱབ་ཡང་མ་རུ་བའི་ད་ཅིག་གི་རྩེད་མོ་རྩེ་ཡིན་འདུག་ནི་རེད། ད་ང་ད་དགའ་ས་ཆེན་པོ་མེད་ནི་དུ་མ་ཉན་ཟེར། ད་དཔེ་ཆ་དེ་ལྟ་རྒྱུ་བོ་ད་ཅིག་ཡི་གེ་རེ་འབྲི་རྒྱུ་དེ་ཧ་ན་དགའ་ས་ཆེ་ཟེར་མེད་ནི་དུ་མ་ཉན་ཟེར་རེད། ད་བྱ་བ་ལས་རྒྱུ་བོ་ད་རྒྱལ་ཁབ་གི་ལས་འགན་རེད་མོ། ལགས་སོ། ད་ལེགས་འགྲུབ་བྱུང་ཚར་རྒྱབ་མི་ནི་ད་ངས་ཅིག་འབྲི་ཞོར་ར་བྱ་བ་ཡང་གནོད་པ་བཏང་ཞོར་དུ་མ་ཡེ་རྒྱུ་མ་རེད། ལགས་སོ། ཨ་ལ་ད་བྱ་བ་དུ་འགྲུབ་ཚར་རེད། དེ་ཧ་ན་གར་དེ་དུས་ཚོད་རེ་ཡོད་རྒྱུ་དབང་དུ་བཏང་ན་ད་སོང་བའི་དཔེ་ཆ་དེ་ཅིག་བསྒྱུར་དགོས་ནོ་རྒྱུ་རེད་དུ་མི། དུ་མི་ཡིན་ནི་ཡིན། ད་སྔོན་ཆད་བྱ་བ་ལས་དགོས་ནི་ཁྲོད་དུ་ཡང་དེ་རིགས་ལས་ཡ། ད་ད་བར་ངས་ད་ལས་སྐྱུར་ངལ་གསོ་འདྲ་མོ་ཡི་དང་སོང་མོ། ལགས་སོ། ད་ང་ཁོམ་ནི་རེད། ད་ཁོམ་དུས་ད་ཉི་མ་རེ་རེ་སོང་བས་ད་ཉིན་ཚིག་ག་དུས་ཚོད་6་ཡར་མར་7་ཡར་མར་སོང་བས་ད་ཅིག་ད་ཐུབ་ཚོད་ལྕོགས་ཚོད་གི་ཅིག་ལས་དགོས་རྒྱུ་བསྒྱུར་དགོས་རྒྱུ་དུ་ཆོག་རྒྱུ་རེད་ད་ཡོད་ཡ། ལ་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 ལ། ཉི་མ་རེ་རེ་དུས་ཚོད་6་རེ་ནང་། ཨ་ལ་ད་དེ་མོ་སོང་བས་ཡིན། བོད་ཀྱི་ལོ་ཙཱ་བ་ཆེན་པོ་མགོ་ལོག་རྣམ་རྒྱལ་ལགས་ནི་ཕྱི་ལོ་1954་ལོར་མཚོ་སྔོན་ཞིང་ཆེན་མགོ་ལོག་བོད་རིགས་རང་སྐྱོང་ཁུལ་གཅིག་སྒྲིལ་རྫོང་གི་འབྲོང་ཁྱིམ་ཕ་བ་ཞིག་ཏུ་སྐུ་འཁྲུངས། མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོ་སོགས་ལས་རྒྱ་བོད་སྲོལ་རྒྱུན་རིག་གནས་ལེགས་པར་བསླབས་ནས། སྔ་ཕྱིར་དགེ་རྒན་དང་སློབ་གཙོ། སློབ་གསོ་ཅུས་ཀྲང་། རྫོང་ཨུའི་ཧྲུའུ་ཅི། ཁུལ་དཔོན་སོགས་ཀྱི་ལས་འགན་བཞེས་པའི་ཞོར་དུ། གཞུང་སྔ་ལུང་དང་དགོངས་ཕྱི་ཉལ། དཀའ་ངལ་ཁྱད་བསད་ཀྱི་གཙུག་ལག་བཞི་དང་བསྟན་བཅོས་ལྔ། ཁང་ཆེན་དམར་པོའི་རྨི་ལམ་དང་གཙུག་ལག་འབྲུ་གསུམ་མ། རྒྱལ་ཁབ་གསུམ་གྱི་སྤྲུལ་སྒྲུང་སོགས་ཀྲུང་ཧྭ་གནའ་དཔེ་གྲགས་ཅན་པོ་ཏི་40་ལྷག་བོད་ཡིག་ཏུ་བསྒྱུར་ནས། རྒྱ་བོད་རིག་གནས་སྤེལ་རེས་དང་མི་རིགས་མཐུན་སྒྲིལ་ལ་སྐུལ་སྤེལ། ཀྲུང་ཧྭ་མི་རིགས་ཐུན་མོང་འདུས་གྲུབ་ཀྱི་འདུ་ཤེས་སྲ་བརྟན་གཏོང་བར་མཛད་རྗེས་རྨད་དུ་བྱུང་བ་བཞག། ལགས་སོ་ལགས་སོ། ངས་དེ་རིང་རྒན་ལགས་ཀྱིས་གསུངས་ཏེ། རྒན་ལགས་ཀྱིས་སྔོན་མ་ལ་སློབ་གྲྭ་གི་དགེ་རྒན་བྱས་མྱོང་ཟེར་རེད། སློབ་གསོ་གི་ཅུས་ཀྲང་བྱས་མྱོང་ཟེར། རྫོང་གི་ཧྲུའུ་ཅི་བྱས་མྱོང་ཟེར། ཁུལ་དཔོན་བྱས་མྱོང་ཟེར། ད་ང་ཚོ་དམངས་ཆེན་གྱི་ཀྲུའུ་རིན་བྱས་མྱོང་ཟེར། ད་དེ་འདྲའི་གི་འཕྲད་འོང་དུས་ནས་ད་རྒན་ལགས་ད་ལྟ་གི་ཀྲུང་ཧྭ་གི་གསུང་རབ་འདི་ཚོ་མང་པོ་བསྒྱུར་འདུག་ཅེས་དེ་གི་ལས་ཀ་གི་ནང་ལ་ཅིག་ཕན་ཐོགས་འདྲ་དང་འབྲེལ་བ་ན་ཆེན་པོ་ཨེ་འདུག་རྒན་ལགས། དེ་འབྲེལ་བ་འདུག། ལགས་སོ་རྒན། གཅིག་ཉག་གཞི། ཉག་གཞི་དེ་ཆགས་དགོས་ན་ར། རྒན། ཉག་གཞི་ཆགས་རྒྱུ་དེ་མྱི་ཆོས་སློབ་དགོས་གི་མོ། མྱི་ཆོས་སློབ་དགོས་ན་ད་འུ་ཆོ་བོད་ད་ར་མྱི་ཆོས་ཡོད་ནི་རེད་ར། ད་རྒྱ་གི་འདི་བསྟན་བཅོས་ཆོ་གི་ནང་གི་འདི་མྱི་ཆོས་འདི་ ད་འཇིག་རྟེན་སྐྱོང་ཚུལ་འདི་ཧོན་ད་ཡག་ནི་རེད། འཇིག་རྟེན་ཡ་རབས་ཀྱི་བསྟན་བཅོས་རེད་མོ། དེ་ཧོན་ད་ཡག་ནི་རེད། ད་འདི་གི་ཆོ་ལེན་རྒྱུ་ལྟ་རྒྱུ་ཉན་རྒྱུ་མང་། དེ་རང་རང་གི་ཆི་ཟིག་གི་འཚོ་བ་སྐྱོར་ཚུལ། བྱ་བ་ལས་ཚུལ། མྱིའི་བར་གྱི་འབྲེལ་བ་བྱ་ཚུལ་འདི་ཐམས་ཅད་ད་ཕན་ཁེ་ཞིག་ཡོད། འདི་ལྟ་དགོས་ནི་དེ་མོ་ཟིག་རེད། ལགས་སོ་ལགས་སོ། ད་རྒན་ལགས་དེ་འདྲ་གི་བསྟན་བཅོས་40་འདྲ་ཅིག་པོ་ཏི་40་འདྲ་ཅིག་ད་བསྒྱུར་འདུག་དེ་གི་ནང་ནས་ད་ཐོག་མར་ཐོག་མ་གི་བསྒྱུར་བྱེད་གི་བརྩམས་ཆོས་འདྲ་པོ་དེ། བསྟན་བཅོས་འདྲ་པོ་དེ་ག་འདྲ་ཡིན་ན། དེ་དུས་རྒན་དགུང་ལོ་ག་ཚོད་ཅིག་ཡིན་ན། ཨོ། ད་ལྟ་ང་ཕལ་ཆེར་ཆུང་རྒྱུ་རེད། ལོ་20་ཆ་རེ་ཡིན་རྒྱུ་རེད། ལགས་སོ་རྒན། དེའི་སྐབས་ན་ད་འུ་ཆོ་ལེའོ་ཀྲེ་ཟིག་དེ་མོ་ཟིག་ཡོད། རྒན། ད་འུ་ཆོ་འདྲེ་སྒྲུང་ཟིག་ད་ད་བར་ལོ་ཉུང་ཆོས་ད་ཟེར་གི་འདྲེ་སྒྲུང་ཟེར། ད་དེའི་ནང་ད་ཕུ་སུང་ལེན་གི་བྲིས་ནི་དེ་མོ་ཟིག་རེད། ལགས་སོ་རྒན། འདྲེ་གི་སྐོར་མང་ནི་རེད། དེའི་ནང་ང་དཔའ་ཕྱི་ཟིག་དེ་མོ་ཟིག་ད་ངས་དེའི་མྱིང་གཡང་གཞི་ལ་རྩི་ཞིག་གོ་ཨ་ཟིག་དེ་གི་བྲིས་རྒྱུ་རེད། དེ་ཐོག་མ་གི་ད་བསྒྱུར་ནོ་ནང་གི་བསྟན་བཅོས་ཟིག་རེད། ད་ལྟ་བསྒྱུར་བཏང་བས་ངས་ད་དེ་སྐབས་དེ་ང་སློབ་གྲྭའི་ནང་ནས་སོ་མ། སྐབས་དེ་དུས་དགེ་རྒན་ལགས་སློབ་གྲྭ་ག་ན་ཡོད་རེད། མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོ་ནང་ཡོད། ལགས་སོ་རྒན། དེ་སྐབས་དེ་ད་དགེ་བཤེས་དགེ་རྒན་མང་ནི་རེད་མོ། ལགས་སོ་རྒན། ད་ངས་ཆོ་དེ་ཆོ་ཞིག་ལྟ་ནས་ཨ་ལགས་ཤར་གདོང་འདྲ་འདྲ། ཨ་ལགས་ཁྲི་མཆོག་ཚང་འདྲ་འདྲ། ད་དེ་དགེ་རྒན་འགྱུར་མེད་ཟེར་གྱི་འདྲ་འདྲ་དེ་མོ་དེ་ཐག་ཉེ་ནི་རེད་ཟེར་ལངས་ནས་དེ་ཆོ། ལགས་སོ་ཞིག་བལྟས་དང་། ད་འདི་སོ་ཡིན་ན་ཅིག་ཁོང་ཆོ་ར་གདེང་འཇོག་འདྲ་མོ་ཨ་ཙི་ཡེད་གོ་གི། ལགས་སོ་རྒན། ཡག་གི། ད་འདི་ད་ངོ་མ་ཡག་པ་ཟིག་འགྱུར་འོ་གི་དེ་ཟིག་ཏག་གསུང་གོ་གི་མོ། རྒན། དེ་ནས་ད་ངས་དེ་ཅིག་བསྒྱུར་ཚིག་ཡེད་གི་ད་ལ། ད་ལགས་སོ་རྒན། ཉང་ངི་ཉུང་ངི་ཆ་ངི་ཆུང་ངི་ད་ཐང་སོང་བ་ད་ཇ་གི་ཐང་སོང་བ་ད་ཇ་ཨ་ཙི་ཐང་ད་ནི་སོང་གི་སྐབས་སུ་ལྷུག་རྩོམ་བྲིས་ནས་དེ་མོ་200་ཡོད་གི། དེ་ཆུ་ར་ད་དེའི་ནང་གི་ཁུར་གི་འཚབ་བྱེད་ཀྱི་རྩོམ་གང་ཡིན་ནས་ཅིག་བལྟས། ང་ན་ད་རྒྱ་ཡིག་གི་སྟེང་ན་ད་མང་ནི་རེད་མོ། རྒན། འཚབ་བྱེད་ཀྱི་རྩོམ་དེ་ཆེའོ་ཚ་ར་བོད་ཡིག་ག་བསྒྱུར་རྒྱུ་ནི་ཆེ་གི། འུ་ཆོ་ལྷུག་རྩོམ་བྲིས་ད་ར་འདྲ་མེད་གི་མོ། རྒན། ཕྱིར་གི་ཅིག་ལོ་རྒྱུས་རེ་བྲིས་ཡོད་ནི་འདྲ་འདྲ་དེ་མིན་མིན་ནི། ད་འུ་ཆོ་སྙན་ངག་བྲི་རྒྱུ་ཅིག་བོད་དེ་ཁུར་གི་ཆི་ཟིག་ཁྱད་ཆོས་འདྲ་ཟིག་ཡོད་གི། མེ་ལོང་མ་ཚ་ར་བོད་ཡིག་ག་བསྒྱུར་བཏང་ཚར་རྒྱུ། སྙན་ངག་འབྲི་རྒྱུ་དེ་མོས་པ་འདྲ་འདྲ་ཡོད་གི་ར་འབྲི་ཤེས་ནི་ར་མང་གི། ད་ལྷུག་རྩོམ་འདི་ལྟར་ཡག་པ་ཟིག་ཅིག་འབྲི་ཡོད་ནི་ངས་ཆེན་པོ་མ་རིག་ད། ལགས་སོ། ད་ཅིག་ལོ་རྒྱུས་རེ་ཆོས་འབྱུང་རེ་བརྫིས་ནས་ཧ་ན་ཅང་ད་ཆེན་པོ་མ་རིག་ད། ད་འུ་ཆོ་གཞོན་ནུ་ཟླ་མེད་འདྲ་འདྲ་ད་དེ་སྐོར་ཟིག་དེ་མོ་འཁྲབ་གཞུང་འདྲ་འདྲ་དེ་མོ་སྐོར་ཆ་རེ་ཡོད་གི། དེ་ཡང་གི་ཅང་མ་རིག་ད། ད་དེ་སོ་འུ་ཆོ་འབྲི་རྒྱུ་ན་ད་ལྷུག་རྩོམ་དེ་ཆི་གི་བྲིས་ན་ཧྲ་གི། ད་འུ་ཆོ་རྒྱབ་གཉེར་གི་ད་མྱིང་ཆེན་ཆེ་བོ་འདི་ཆེ་བ་རེད་མོ། ད་ངས་རྒྱ་ཡིག་གི་ཧ་ན་ད་ཅང་མི་ཤེས་གི་མོ། ད་དབྱིན་ཇི་གི་ཡི་གེ་འདྲ་དེ་མོ་དེ་ཤེས་ནི་མ་རེད། ད་རྒྱ་ཡིག་གི་ནང་ནས་སོ་ཆི་ཟེར་གི། ད་འདི་རིག་གནས་གི་རྒྱབ་གཉེར་གི་འདི་རིག་གནས་གི་དཔུང་འདྲ་མོ་ལྕགས་ཀྱིན་ཐུག་གི་མོ། དེ་ནས་མཁས་པ་ར་མོ་གི་མྱི་མང་ནི་རེད་མོ། མཁས་པ་མོ་ནི་རེད། ད་ཆི་ཟིག་གི་འབྲི་གོ་གི། དེ་མོ་དེའི་སྐོར་དེ་ཨ་ར་ཆི་ཟེར་གི་རེད། ཞིབ་འཇུག་འདྲ་མོ་ཡིས་ད་ཚར་བསྒྱུར་ནི། ད་ཐང་སོང་པ་ད་ཇ་གི་མཁས་མཆོག་བརྒྱད་གི་ལྷུག་རྩོམ་གི་འདམ་སྒྲིག་ཟིག་དང་ད་ངས་ལས་དང་། དེ་ལས་དང་ངས་ཡར་མར་ཆུང་གི་ད་དེ་ལོ་ར་ཉུང་ནི་རེད་མོ། ད་ལགས་སོ། རྒྱར་དང་རྒྱུ་རེད། ད་སྔ་ན་ང་ཆོ་སྣུམ་དཔར་འདྲ་བོ་ཡིན་ནི་རེད། ལགས་སོ་གི། ད་གློག་ཀླད་འདྲ་དེ་མོ་ཡོད་ནི་མ་རེད། སྣུམ་དཔར་འདྲ་མོ་ཡིན་ནི་རེད། དེ་དུས་ད་འུ་ཆོ་ག་ན་ར་མེད་གི། ད་བར་གི་འདི་མོ་ཚིག་མཛོད་མང་ང་རྒྱ་བོད་ཤན་སྦྱར་ཟིག་ནི་འདི་མོ་ར་ཅང་མེད་གི། ད་རང་རང་གི་རྩོལ་བ་གི་ཤེས་དགོས་ནི་འདང་རྒྱག་དགོས་ནི་དེ་མོ་ཟིག་རེད་མོ། དེ་རྒྱུ་དང་ཡར་མར་རེབ་ཀྱི་རྒྱ་མི་དུ་མི་ར་དེ་ར་ཅིག་གདེང་འཇོག་འདྲ་མོ་ཐོབ་གི། དེ་ད་ལྟ་གི་ངས་ད་ཅིག་དེ་ཧང་གི་ད་ཅིག་ལྷུག་རྩོམ་མ་ར་བསྒྱུར་གི་འདུག་ནི། གི། ཨ་ལེ་ད་ལྟ་ངང་གི་བསྒྱུར་ནོ་ཆེ་བོ་ད་ཆེ་བོ་རེད་ལགས། རེད་རེད་རེད་རེད། དེ་ནས་ད་90་ཆ་ཙིག་ལོ་ནས་ད་ཐང་གི་སྙན་ངག་དེ་བསྒྱུར་ནི། ཐང་གི་སྙན་ངག་དེ་ང་བག་ཆགས་ཡག་པོ་ཡོད་སོང་བ། ད་འདི་ཆི་ཟིག་ངའི་སློབ་གྲྭ་གི་ནང་ནས་ར་ཐང་གི་སྙན་ངག་འདི་ཅིག་ལྟ་གི་འདུག་ནི། དགོ་བོ་དེ་ད་ང་རོགས་པ་དགེ་རྒན་ཆ་རེ་ཡོད། དེ་ཆོ་ཐང་གི་སྙན་ངག་ཅོག་ཅོག་ཅིག་དགའ་གི། ལགས་སོ། འདོན་རྒྱུ་དགའ་གི། ཡ་གི། ད་དེ་སོང་ན་ད་ཧ་གི་དེ་སྙན་ངག་དེ་འདོན་དུས་ཉམས་འདྲ་བོ། ད་འུ་ཆོ་བོད་གི་སྙན་ངག་ཅིག་འདོན་དགོ་ནི་ཉམས་ཅིག་མི་འདྲ་གི། ད་འོ་ད་ར་མཁས་པ་མང་གི། དེ་ནས་སྙན་ངག་གཙོ་མོ་ནི་ཅག་ཅེ་མང་གི་ར་ཤོ་ལོ་ཀ་གཅིག་གི་ནང་དོན་བརྗོད་བྱ་གཅིག་ལོག་ཐ་སོ་བཤད་འཇོག་ནི། ཐད་ཀར་གི་བཤད་འཇོག་ནི་དེ་མོ་ཅིག་ཉུང་གི། ད་ཅིག་ཡང་མིན་ན་ཚིགས་བཅད་ཆ་ཟིག་གི་ནང་ནས་བཤད་གོ་ནི་ན། དེ་མིན་ན་ད་ཤོག་གྲངས་གང་གི་ངོ་ནས་ཅིག་བཤད་གོ་ནི་དེ་མོ་ཟིག་རེད། དེ་ནས་ད་སྙན་ངག་དེ་འུ་ཆོ་བོད་གི་སྙན་ངག་འདི་ཆི་ཟེར་གྱི་རེད། ད་རྒྱན་གི་ཚིག་གི་རྒྱན་མང་ང་ཡོད་ནི། སྙན་ཆ་ཀྱག་ཅིག་གཏོད་དགོ་ནི་དེ་མོ་ཟིག་རེད། ནང་དོན་དེ་ར་མཉམ་པར་འཇོག་གི་ཡོད་གི་ར། གཙོ་བོ་ཚིག་གི་རྒྱན་ཆ་ལ་མཉམ་པར་བཞག་གི། ད་སྤྲིན་གྱི་ཕོ་ཉ་འདྲ་འདྲ་འདི་མོ་འདི་རྗེས་འབྲང་གི། ད་དེ་ཅིག་སྤྲིན་གྱི་ཕོ་ཉ་ཚོ་ཀྱག་ཅིག་ཡག་འདི་ནས་དེ་མོ་ཟིག་ད་དེ་རྩོམ་གཤིས་འདྲ་བོ་དེ་མོ་ཡེ་ནི་དེ་མོ་ཟིག་རེད་མོ། དེ་ཐུག་ཟིན་ཁ་ན་དེ་སྣེ་ནས་བཟུང་བཏང་འདི་མོ་ཞིག་དཀྲུག་བཏང་ན། དེ་བརྗོད་བྱ་ད་དེ་ཚིག་སྙན་མོ་ཆོ་ལྷུང་སོང་ན་བརྗོད་བྱ་དེ་ར་མེད་ནི་ཟེར་མོ། དེ་ནང་མེད་ནི་ཟེར་ལོག་རེད་རེད་རེད། དེ་ན་ད་རྒྱ་གི་དེ་སྙན་ངག་ཐང་རྒྱལ་རབས་གི་ཐང་གི་ཉམས་ཅན་གི་སྙན་ངག་ནི་ཆོ། ཚིག་ཁེར་ཟིག་ཡི་གེ་ཁེར་ཟིག་ལེན་མི་ཉན་གི། བླངས་བཏང་ནས་དོན་ན་ལོན་འཇོག་དེ་དེ་མོ་མགོ་ཚགས་དམ་པོ་ཚགས་དམ་པོ། དེ་ནས་ཚིག་རེ་རེ་གི་དོན་དཔོན་ད་སྟོན་དགོས་ནི་དེ་མོ་ཟེར། ཚིགས་བཅད་གཅིག་གི་ནང་ད་ཤོ་ལོ་ཀ་གཅིག་གི་ནང་རྐང་བ་བཞི་བོ་ད་ཚིག་ཟིག་སྟོན་བཏང་དགོས་ནི་དེ་མོ་ཟེར། ད་དཔེར་ན་གི་ཅིག་དེ་ལི་པའེ་གི་ཡིན་ན་འདྲ་གི། ཏུའུ་ཧྥུ་གི་ཡིན་ན་འདྲ་གི། དེ་ཅིག་མྱ་ངན་ཉུང་བའི་དེ་མོ་དེ་ཡོད་ན་ར། དེ་མོ་དེའི་ནང་ནས་ད་སྟོན་བཏང་ནི་རེད། ད་དཔེར་ན་ཅིག་ཁོ་ལོ་ཆུང་ཆུང་བའི་སྒོ་ནས་སྐབས་སུ་འདི་ནས་ད་ས་ཆ་གཞན་ན་བུད་སོང་བ་ཚེ། ད་མགོ་སོ་དཀར་རེ་འགྲམ་རྩ་སོ་དཀར་འདུག་གོ་དེ་ཕྱིར་ར་ཐོན་བཏང་ང་ཚེ། ཕྱིར་ར་ཐོན་བཏང་ང་ར་གཞན་ཆུ་ཁོ་མི་ཤེས་གི་སྐོར་འདུག་གི། ད་འདི་འགྲུལ་བ་དེ་གང་ནས་ཡོང་ནི་ན་ཚེ་འདྲི་གོ་གི་ཚེ། ལགས་སོ་གི། དེ་མོ་ཟིག་ཚིག་ཁེར་ཟིག་གི་ནང་ནས། ཧྲོ་ཞའོ་ལི་ཏ་ལོ་ཏ་ཀུའེ། ད་ཅི་ད་ཆུང་ཆུང་དེ་ཁོ་བུད་སོང་བ་ར། ད་ཆེ་ལོག་སོང་དེ་ཕྱིར་ར་ཐོན་བཏང་ང་ཟེར། ཞང་ཡིང་ཝུ་ཀའི་པེ་མོ་ཚོའི་ཟེར། ད་ཁོའི་སྐད་འདྲ་བོ་ད་འགྱུར་མེད་གི། ད་སྔོན་ཆད་གི་ཕ་སྐད་རེད། ད་ནི་ད་སྐྲ་དཀར་སོང་ཟེར། ཨར་ཐོན་ཞང་ཝན་ཟེར། ཨར་ཐོན་གཞན་ཆུ་གཅིག་དྲིས། ད་ནི་སུ་ཟིག་ཡིན་ནི་ན་ཟེར། ད་མ་ཤེས་ཡ། ད་ཞའོ་ཝན་ཁི་ཚོན་ཧི་ཁྲུ་ལ་ཡེ་ཟེར། ད་དགའ་ཞོར་ར་ད་འགྲུལ་བ་ཁྱོད་གང་ནས་ཡོང་ནི་ཡིན་ཟེར། ད་ཁ་སང་གི་མྱི་གི་ར་ཤེས་གི་མེད་གི་ཟེར། རེད་རེད། དེ་མོ་ཟིག་གི་ནང་ད་ཆི་ཟིག་བསྟན་དགོས་གི་ཟེར་ན། ད་ཆུང་ཆུང་འདི་ད་བུད་སོང་ནོ། རེད་རེད། ལོ་མང་ང་འགོར་སོང་ཕྱིར་ར་ཐོན་བཏང་ནོ། རེད་རེད། དེ་ནས་ཞ་ཡི་ཆུ་ར་ཁིར་གི་ཉེ་རིང་ཡིན་ནི་མི་ཤེས་ནི། དེ་མོ་གི་དོན་དག་སྟོན་དགོས་ག། དེའི་བར་ནས་ད་ཅིག་མང་ང་འགྲེལ་བ་མང་ང་བརྒྱབ་ན་ར་མང་ང་རྒྱག་འཇོག་གི། ད་མི་ཚིག་ཁེར་ཟིག་གི་ད་ཆེ་ཤོ་ལོ་ཀ་ད་དེ་གཅིག་གི་ནང་ནས་རྐང་བ་བཞི་གི་ནང་ནས་དེ་མོ་སྟོན་ཐུབ་གི། ད་ལྟ་ཅིག་ཉམས་ཆེན་ཟིག་རེད། ད་དེ་གི་ཉམས་འོག་གི། དེ་མི་ཚད་ད་དེ་སྙན་ངག་དེ་འདོད་དེ་ད་རྒྱ་གི་བཤད་ན་ཡི་ཡང་དུང་ཚོ། ད་ཁིར་གི་ཅིག་དྲག་ཞན་ཕ་རེ། སྒྲ་དྲག་མོ་སྙོམས་པོ་དེ་ལྷོད་མོ་གྲིམ་པོ་ད་ཅིག་དེ་མོ་ཡོད་ན་ར། དེ་མོ་ཡིན་དུས་ད་འདོན་དུས་གྱེར་དགོས་ནི་སྐབས་སུ་དེ་ཡང་ད་ཅག་ཅིག་གི་ཉམས་ནི་ཡོད་གི། ལགས་སོ། འོ་ལེ། ད་དེ་མོ་གི་འདང་རྒྱག་འོང་། ད་ངས་དེ་ཐང་རྒྱལ་རབས་ཀྱི་སྙན་ངག་ཁག་300་ཟེར་ནོ་དེ་བསྒྱུར་ནི། རེད་རེད་རེད། ད་རྒན་ལགས་ཀྱི་བསྒྱུར་རྒྱུ་ལ་ལྟ་འོང་དེ་སྙན་ངག་ནི་བསྒྱུར་འདུག་བྱིས་པ་གི་གཙུག་ལག་ནི་བསྒྱུར་འདུག་དམག་ལ་དགོས་རྒྱུ་ནི་བསྒྱུར་འདུག་བརྩམས་སྒྲུང་ནི་བསྒྱུར་འདུག་ད་རིགས་ཕུན་སུམ་ཚོགས་པ་དེ་བསྒྱུར་འདུག་ཨ་རྒན་ལགས། ལགས་སོ། ད་དེ་ཚོ་གི་ནང་ནས་རྒན་ཁྱེད་རང་ལ་ད་བརྩམས་ཆོས་40་ཁ་ལྷག་གི་ནང་ནས་དཔེ་ཆ་དེབ་40་འདྲ་བོ་ཅིག་གི་ནང་ནས་ལ་ཁྱེད་རང་གི་ད་ཐུགས་ལ་བབས་ཤིག་གི་བརྩམས་ཆོས་ན་དེ་ག་འདྲ་བྱུང་ཟེར། ད་དེ་ཐམ་ངེ་དེ་གཡང་གཞི་ལ་རྩི་བྱུག་པ་ཟེར་ནོ་དེ་སོ། ད་ལྷུག་རྩོམ་གི་ནང་ནས་ངས་གཞས་ཅིག་འབབ་གི། ད་ཅིག་དྲག་གི་འདུག་གི་ད། དེ་སྐབས་དེ་ད་ངས་སོ་མ་ད་ཆི་ཟེར་གྱི་སློབ་གྲྭའི་ནང་ནས་བུད་མ་ཁ་དྲི་མོ་རིག་པ་ར་ས་ནི་རེད། ད་ངས་དེ་འདང་རྒྱབ་པས་ད་དེ་བོད་གི་རིག་གནས་གི་ནང་ནས་ཡི་གེ་སྐོར་ཟིག་དེ་ད་བར་ཅིག་ཉམས་འགྱོ་རྒྱུ་རེད། ཉམས་འགྱོ་རྒྱུ་རེད། ནང་སྒོས་བརྡ་རྙིང་བ་དེ་སྐོར་དེ་ཉམས་འགྱོ་རྒྱུ་རེད། དེ་ཉམས་སོང་ན་དེ་ར་ངོ་མས་ད་གི་ཕངས་དགོས་ནི། གཞས་ཕངས་དགོས་ནི་དོན་དག་ཟིག་རེད། དེ་མ་ཅིག་ནམ་ཡིན་ན་ཅིག་བྲིས་གི་བསྡད་ན་ཉམས་མ་ཉམས་ག་མ་བཅུག་ན་མང་ང་རེ་གི་འདོན་གི་བསྡད་ན་ཉམས་རྒྱུ་ར་མ་རེད་མོ། ད་དེའི་ནང་ད་ངས་བསྒྱུར་དགོས་ནི་སྐབས་སུ་ད་བསམ་ཙི་གེ་ར་མ་རེད་ར། ད་དེ་ངས་དོ་སྣང་འདྲ་བོ་ཡིས། དེའི་ནང་དེ་ད་བརྡ་རྙིང་བ་50་རྩ་ཆ་ཟིག་གཏོང་ནོ་གི། ངས་ད་མོ་ཡོད་བལྟས་ནས་ད་དེ་མོ་ཡོད་གི། དེ་ཡང་བརྡ་རྙིང་བ་དེ་ཆ་ཡང་དེ་མོ་གི་ནང་བཞག་བཏང་ན་གསོན་ཉམས་འདྲ་ཟིག་ལྡན་ཁྱེར་འོང་བས། དེ་གི་སྟག་ཁ་གི་མྱི་ཆེ་བོ་ར་དེ་དེ་ལྟར་དེ་ཡང་ཅིག་དེ་གོ་བ་འདྲ་ཆགས་འོང་ན་དེ་གི་བསྒྱུར་རྒྱུ་རེད་མོ། མིན་ན་ཁིར་གི་དེར་གི་འབྲི་རྒྱུ་རེད་མོ། དེ་ཡི་གེ་ཆེ་བ་ར་དེ་ནི་ཆི་ཟེར་རྒྱུ་རོ་ཁིར་གི་ཚེ་འཕོ་རྒྱུ་མ་རེད་མོ། རེད་རེད། ཨོ་ལེ། ཡང་ཤི་ར་ཐོན་འོང་རྒྱུ་རེད། ཨོ་ལེ། རེད་རེད་རེད། དེ་མོ་ད་ར་འདང་བརྒྱབ་ནས། ད་རྒན་ཁྱེད་རང་གི་དེ་ཡིག་སྒྱུར་བཟོ་འོང་དེ་ལ་ད་ཁྱད་ཆོས་ན་རྒན་ཁྱེད་རང་གི་ད་འདི་ཅིག་རྒྱག་ན། ང་གི་བརྩམས་ཆོས་དུ་ཡིག་སྒྱུར་བཟོ་བ་ཅིག་ལ་ཁྱད་ཆོས་ན་གཙོ་བོ་འདི་ཡ་བསམ་ས་འདྲ་གང་འདི་ཡོད་དེ་རྒན་ཁྱེད་རང་། ད་ངས་དེ་དེ་རེད་མོ། ད་གཞན་གི་དེ་བཤད་ཅིག་ད་ཆི་ཟེར་གྱི་རེད། དེ་བརྟག་དཔྱད་དེ་ན་ཅིག་བཤད་རྒྱུ་ལོན་གྱི་རེད་ར། རང་གི་དེ་སོང་ཁྱོད་དེ་ཆི་མོ་ཡིན་ཟེར་ན་ང་ར་ཐ་སེ་བཤད་རྒྱུ་མི་ཡོང་གི་ར། ད་ཕལ་ཆེར་ངས་འདང་རྒྱག་ས་ཟིག་གི་བསྟན་བཅོས་ཀྱི་སྐོར་འདི། ལགས་སོ། ད་གསུང་རབ་ཀྱི་སྐོར་འདི་ད་ཧོན་ད་གལ་ཆེ་ནི་དེ་མོ་ཟིག་རེད་མོ། འདི་ད་ཐད་སྒྱུར་གྱི་གཙོ་བོ་ཡིན་གོ། ད་སོ་སྒྱུར་གོ་གི་ཐད་སྒྱུར་ཡིན་གོ་གི། ལགས་སོ་གི། དེ་ནས་ད་ཅིག་རྩོམ་སྒྲུང་ཆེན་མོ་འདྲ་འདྲ། ད་ཅིག་ཐོག་ཁང་དམར་པོའི་རྨི་ལམ་ཟེར་ནི་འདྲ་འདྲ། རྒྱལ་ཁབ་གསུམ་གྱི་གཏམ་རྒྱུད་ཟེར་ནི་འདྲ་འདྲ། འདི་མོ་འདི་ཐད་སྒྱུར་དོན་སྒྱུར་གཉིས་ཀ་གང་ཡིན་རུང་ད་གཉིས་ཀ་བསྡུར་གི་བསྡད་ན་ཆོག་གི། ཨོ་གཉིས་ཀ་བསྡུར་གི་བསྡད་ན་ཆོག་གི། ད་ལྟ་ཁིར་གི་ཡང་ཅིག་ཆི་ཟེར་གྱི་རེད། རིག་གཞུང་གི་ཚིག་རེད་མོ་ད། ཨོ་དེ་མོ་ཡིན། ད་ལྟ་གི་ད་བསྟན་བཅོས་འདི་འཇམ་པོ་འདི་གསུང་རབ་ཀྱི་བསྟན་བཅོས་འདི་ཆེ་བ་ད་དོན་སྒྱུར་རེད། ཚིག་ད་ཐད་སྒྱུར་རེད། མང་ཆེ་བ་ད་ཐད་སྒྱུར་རེད། རེད་རེད། ཨོ་ལེ། དེ་མཉམ་པར་གཅིག་ཡོད་གི་ཡོད། ལགས་སོ་གི།